གལ་ཏེ་འདུག་ལམ་རིམ་ཆེན་མོ་སྒང་ནས་ཐོས་བསམ་གནང་བ་མ་ཟད་སྒོམ་རྒྱག་གི་ཡིན་ལབ་ན། ད་སྒོམ་རྒྱག་ཡ་འགོ་བཙུགས་ས་དེ་ད་ལྟ་འདི་ནས་རེད། ད་ལྟ་ས་བཅད་འདི་ནས་མར་ཨ་ནི་ད་འགྲོ་དགོས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་ད་སྤྱོད་འཇུག་ཐོག་ནས་སྒོམ་རྒྱག་ཡ་ཡོད་རེད། བློ་སྦྱོང་གི་ཐོག་ནས་སྒོམ་རྒྱག་ཡ་ཡོད་རེད། དེ་ནང་བཞིན་གྱི་ད་ཆོས་ཚན་འདྲ་མི་འདྲ་ཐོག་ནས་ཡོད་རེད། ཡིན་ན་ཡང་མང་པོ་ཅིག་ནང་ལ་ལམ་རིམ་ཨ་ནི་བའི་སྒོ་བཤེས་གཉེན་བསྟེན་ཚུལ་དེ་མ་གི་ད་ཨ་ལེ་ངས་ལ་མདོ་ཕྱོགས་དེ་སྐད་ཆ་བཤད་ན་ལྷག་མཐོང་བར་དུ་སྒོམ་ཆ་ཚང་བ་ཅིག་ཆ་ཚང་ཚང་ངེས་བང་རིམ་བྱས་ནས་སྒོམ་འགྲོ་སྟངས་དེ་ཡང་མི་འདུག་བ། དེ་ལམ་རིམ་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་འདུག་བ། དང་། བློ་སྦྱོང་དེ་ཚོ་ལ་ཡིན་པ་ལས་ན་ཡང་ལམ་རིམ་ནས་ཕར་འཁྱེར་དགོས་ཡ་འདུག་བ། དང་པོ་སྔོན་འགྲོ་དག་ལ་བསླབ་གསུངས་བཞག་རེད། ཨ་ནི་ཡང་སྔོན་འགྲོ་དེ་ཚོ་གསལ་པོ་ཡོད་མ་རེད་བ། དེ་ཡང་ལམ་རིམ་ནས་འཁྱེར་དགོས་ཡ་འདུག་བ། འོ་ད་དེ་ནང་བཞིན་བྱས་ནས་གང་ལྟར་ལམ་རིམ་འདི་ཆ་ཚང་ཅིག་ཤེས་ཚར་ན་སྒོམ་ལམ་རིམ་གྱི་སྟེང་ནས་མདོ་ཕྱོགས་ཀྱི་སྒོམ་རྒྱག་སྟངས་ཆ་ཚང་ཤེས་ན་ད་མདོ་ཡི་སྒོམ་རྒྱག་ཡ་གཞན་ལྷག་ཡོད་མ་རེད། ཚང་མ་འདི་ནང་འདུ་ཡོད་རེད། ཡིན་ནའི་བློ་སྦྱོང་སྒང་ནས་འགྲོ་བ་ཡིན་ན་ཁ་ཤས་ཚང་གི་མ་རེད། བློ་ལྡོག་རྣམ་བཞི་ནས་འགྲོ་ན་ཡང་ཁ་ཤས་ཚང་གི་མ་རེད། འོ་དེ་འདྲའི་གི་ཐོག་ནས་ཡང་སྐྱོན་ག་ཚོད་རེད་མ་ཚང་བའི་གི་དེ་ཡོད། ད་ད་ལྟ་དེ་ལམ་རིམ་དེ་ལ་ངོ་བོ་མ་ནོར་བ། ཨ་ནི་གྲངས་ཚང་བ། གོ་རིམ་ལྡན་པ་གསུམ་གྱི་ཁྱད་ཆོས་དེ་ཡོད་པ་ཡིན་ཙང་། འདི་ཆ་ཚང་ཅིག་བསྒོམས་པ་ཡིན་ན་ཡག་པོ་ཡོད་རེད་ཟེར། ད་དེ་ནས་གཅིག་ག་རེ་ཞུ་འདོད་འདུག་ཟེར་ན། ལྷག་པར་དུ་ད་ན་ནིང་གཞེས་ནིང་སྡེ་བ་ནས་ད་ང་རྩ་ནས་མྱོང་ཁྲིད་ཞུ་མཁན་གྱི་རིགས་ཡོད་རེད། ད་ང་རང་གི་སློབ་མ་དེ་འདྲ་ཡོད་རེད། ད་ཁྱེད་རང་ཚོ་ལ་ཁ་སང་ནས་ཞུས་པ་ནང་བཞིན་བྱས། སྔོན་མ་ལམ་རིམ་མྱོང་ཁྲིད་ཞུས་ཚར་མཁན་དེ་ཚོ་ཁྲིད་ཟིན་པ་དེ་ཚོ་ལ་ད་ལྟ་སྒོམ་རྒྱག་སྟངས་བསྐྱར་ཁྲིད་ཅིག་གི་ཐོག་ནས་ཕན་ཐོགས་ཞེ་དྲག་ཡོད་རེད། ད་ཡང་གསར་པ་སྒོམ་གྱི་ཡིན་ཟེར་མཁན་དེ་ཚོ་གྲས་དེ་གས་ད་འདི་ནས་འགོ་བཙུགས་དགོས་ཀྱི་ཡོད་རེད། ད་བཤེས་གཉེན་བསྟེན་ཚུལ་འདི་ནས་བཟུང་སྟེ་ད་ནི་ལྷོད་ལྷོད་བྱས་ད་ངས་ད་དུང་རྩིས་འདི་ཡོད་རེད་བ། ཕལ་ཆེར་ལམ་རིམ་འདི་ག་ཚོད་འགོར་ཡོང་། ལོ་གཉིས་གསུམ་དེ་འདྲ་ཞིག་འགོར་ཡོང་། འོ་ད་དེ་འདྲ་ཞིག་ནང་ལ་ད་ལྟ་ནས་ངས་ཀྱི་མར་དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ད་འདི་ནས་ཁྱེད་རང་ཚོ་སྒོམ་མ་ཟེར་གི་ཟེར་གི་མར་ཁྲིད་ཀྱི་ཁྲིད་ཀྱི་ཁྲིད་ཀྱི་འགྲོ་ན། ཨ་ནི་ཐོས་བསམ་བྱེད་ཀྱི་བྱེད་ཀྱི་སྒོམ་ཡང་རྒྱག་གི་རྒྱག་གི་ད་བཤེས་གཉེན་བསྟེན་ཚུལ་སྒོམ་ཚར་ཡིན། རྟོགས་པ་ད་སྐྱེ་ཡ་དེ་ལོ་དང་ལོ་བསྟུད་ནས་འགོར་དགོས་རེད། དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ལ་ཨ་ནི་ལམ་རིམ་རྐྱང་རྐྱང་རྟོགས་པ་སྐྱེ་ཡ་གི་ཆེད་དུ་ལོ་30་སྒོམ་ཡིན་40་སྒོམ་ཡིན་ཟེར་མཁན་དེ་འདྲ་ཡོད་རེད། ཨ་ནི་གཞི་ནས་རྟོགས་པ་དེ་སྐྱེས་ནས་ཨ་ནི་སྔགས་ཀྱི་བསྐྱེད་རྫོགས་སྒོམ་ཡིན་ཟེར་དེ་འདྲ་ད་ལྟ་ལོ་30་40་སྒོམ་དུས་ཡུན་དེ་འདྲ་འགོར་ཡ་དེ་འདྲ་ཡོང་གི་འདུག་བ། ཨ་ནི་གཅིག་གིས་བླ་མ་སྤྱན་རས་གཟིགས་ཀྱི་ཡིན་ན་ཡང་རྟོགས་པ་སྐྱེ་ཟེར་དེ་ལས་སླ་པོ་ཡོད་མ་རེད། ཨ་ནི་གཅིག་གིས་དཔེར་ན་ཆ་བཞག་ན་ག་རེ་ཟ་མཁས་གྲུབ་ནོར་བཟང་རྒྱ་མཚོ་ལྟ་བུ་ལོ་30་40་ཨ་ནི་བྱ་བཏང་རི་ཁྲོད་བྱས་ནས་སྒོམ་ནས་ནི་གཞི་ནས་རྟོགས་པ་སྐྱེ་རེད་གསུངས་འདུག་བ། བྱས་ཙང་འདི་ཡིན་དུས་རྟོགས་པ་སྐྱེ་ཡ་དེ་ང་ཚོ་ལོ་མང་པོ་སྒོམ་ནས་ཨ་ནི་འགོར་ཡ་རེད། ཡིན་ན་ཡང་རྟོགས་པ་དེ་མ་སྐྱེས་གོང་ལ་དཔེར་ན་ང་རང་ཚོ་སློབ་སྦྱོང་ཡིན་ན་ཡང་སློབ་སྦྱོང་ཁྱོན་ནས་མ་ཤེས་གོང་ལ། ག་རེ་ཡིན་ན་མེད་ནས་འཛིན་གྲྭ་དང་པོ་ནས་12་བར་དུ་ཅིག་སློབ་སྦྱོང་བྱས་ནས་འགྲོ་བཞག་ན་མཁས་པ་ཆགས་ན་མ་ཆགས་ན་ཡང་ཁོ་སློབ་སྦྱོང་ཅིག་བྱས་ནས་འགྲོ་བ་ཡིན་ཙང་ཕན་ཐོགས་ཆེན་པོ་ཅིག་དང་རྒྱུས་ཡོད་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་སྒོམ་གྱི་རྟོགས་པ་ཚད་ལྡན་སྐྱེ་ཡ་ལ་ལོ་མང་པོའི་རྗེས་སུ་སྐྱེ་ཡ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་ལྟ་ནས་ཐོས་བསམ་ཙམ་མ་ཡིན་པར་སྒོམ་རང་གི་ཐོག་ནས་བཤེས་གཉེན་བསྟེན་ཚུལ་ནས་ཅིག་གི་ལྷག་མཐོང་བར་དུ་ད་ལམ་རིམ་ཆེན་མོ་གཞིར་བཞག་ཁྲིད་ནས་སྒོམ་ཡིན་རྒྱུས་ཡོད་བྱུང་སོང་ཟེར་ཅིག་བྱུང་ན་བག་ཆགས་ཁྱད་པར་ཅན་བཞག་གི་འདུག་དེ་ནང་བཞིན་སྔགས་ཀྱི་སྐབས་ལ་ཡིན་ན་ཡང་ཡོང་གི་འདུག་དཔེར་ན་ང་རི་བོ་དགེ་ལྡན་པའི་གི་མདོ་སྔགས་གཉིས་དེ་ད་བཤད་མི་དགོས་རེད། ཆ་ཚང་བག་ཆགས་ཅིག་བཞག་ཚར་རེད། བཀའ་བརྒྱུད་འདྲ་བོ་ཆ་བཞག་ན་ཡང་ལོ་གསུམ་ཟླ་གསུམ་གྱི་དེ་ཨ་ནི་དེ་ག་རེ་ཟ་དེ་ནཱ་རོ་ཆོས་དྲུག་དང་ཨ་ནི་ཕྱག་རྒྱ་ཆེན་པོ་ལྟ་བུ་ཆ་བཞག་ན། ད་ངས་ལོ་གསུམ་ཟླ་གསུམ་རྦད་ཁོ་རང་བསྡད་ཀྱི་ང་དུས་ཚོད་ཡོད་མ་རེད། ཡིན་ནའི་དེ་མན་ངག་དེ་ཆ་ཚང་ཅིག་ཞུས་ནས་མྱོང་ཁྲིད་ཞུས་ནས་ཨ་ནི་ཅིག་གི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ད་ཡོད་མ་རེད། དཔེར་ན་ཟླ་བ་གསུམ་བཞི་ཅིག་རེད་དེ། ཡིན་ན་ཡང་མན་ངག་ཆ་ཚང་ཞུས་ནས་སྒོམ་གྱི་སྒོམ་གྱི་འགྲོ་དུས་དཔེ་དེ་མི་འདྲ་ཅིག་འདུག་བ། ཐོས་བསམ་ཙམ་མ་ཡིན་པ་ཨ་ལས་དངོས་གནས་སྒོམ་ཅིག་བརྒྱབ་ན་འདི་ནས་འདི་བར་དུ་འདུག་སྒོམ་མེད་འདུག་བ་ཟེར་ཡ་ཅིག་དེའི་ནང་ལོགས་ལ་ཡང་དཔག་ཚོད་ཀྱི་ཅིག་རྟགས་མཚན་འདྲ་མི་འདྲ་སླེབས་ཡ་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དེ་ངའི་ཉམས་མྱོང་རེད། བྱས་ཙང་དེ་ཡིན་དུས། ཐོས་བསམ་གྱི་ཐོག་ནས་མགོ་ནས་མཇུག་བར་དུ་འགྲོ་བ་དང་འགྲོ་ཡ་དེ་ཡང་གལ་ཆེན་པོ་གཅིག་རེད། དེ་མཉམ་དུ་སྒོམ་གྱི་སྒོམ་གྱི་རྟོགས་པ་སྐྱེ་མེད་ལ་མ་ལྟོས་པར་སྒོམ་གྱི་སྒོམ་གྱི་བྱས་ནས་ངས་ལོ་གསུམ་ནང་ལ་ལམ་རིམ་ཆེན་མོ་དེ་ཨ་ནི་གཅིག་གི་ད་ཁྲིད་ཡ་ལ་ད་2020་ནས་2020་གི་ད་སྤྱི་ཟླ་9་པ་10་པ་འདི་པ་བྱས་ནས་འགོ་བཙུགས་ནས། 2021 22 23ད་ལོ་གསུམ་འགོར་བའི་དབང་དུ་བཏང་ན། ད་ལོ་གསུམ་ནང་ལ་ཆ་ཚང་ཁྲིད་པ་ཡིན། ཐོས་བསམ་བྱས་པ་ཡིན། མ་ཟད་ ཨ་ནི་སྒོམ་རྒྱག་ས་གི་འགོ་བཤེས་གཉེན་བསྟེན་ཚུལ་ནས་ལྷག་མཐོང་བར་དུ་རོབ་ཙམ་ཅིག་བསྒོམས་པ་ཡིན་ཟེར་ལབ་ན། ལོ་གསུམ་གཞུག་གུ་ལ་ལམ་རིམ་ཆེན་མོ་ཚར་དུས་ཙམ་པ་སྒོམ་གྱི་ཐོག་ནས་ཡིན་ན་ཡང་རོབ་ཙམ་ཅིག་ངས་བརྒྱབ་ཡོད་ཟེར་ཡ་ཅིག་གི་མི་འདྲ་བག་ཆགས་མི་འདྲ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་འདི་ངས་ནན་པོ་བྱས་ནས་ཞུ་གི་ཡོད་ད། ནན་པོ་བྱས་ནས་ཞུ་གི་ཡོད། བྱས་ཙང་འདི་ཡིན་ཙང་ད་ལྟ་ནས་སྒོམ་གྱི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 ་གནང་། གནའ་སྔ་མོ་ལམ་རིམ་ཞུས་ཚར་མཁན་ཚོ་ཡིན་ན་ཡང་ཨ་ནི་ཅིག་གི་ད་ལྟ་ཡང་བསྐྱར་འགོ་ནས་མར་ཨ་ནི་ཡང་ཅིག་སྒོམ་གྱི་སྒོམ་གྱི་བྱས་ནས་ཅིག་འགྲོ་ཐུབ་པ་ཡིན་ན། ཁོ་རྟོགས་པ་མ་སྐྱེས་བར་དུ་སྒོམ་དགོས་པ་ཡིན་ཙང་ཡང་ནས་ཡང་དུ་སྒོམ་པ་ལ་ཁེ་བཟང་མ་གཏོགས་གྱོང་ག་ཡེ་ཡོད་མ་རེད། ཕན་ཐོགས་མ་གཏོགས། འོ་དེ་ཡིན་པ་ཡིན་དུས་ད་ཚང་མས་ཀྱི་རིག་པ་བསྒྲིམས་ནས་ཤུགས་རྒྱག་རོགས་བྱེད་ཟེར་ནས་དེ་ཞུས་ནས། ད་དེ་དང་མཉམ་དུ་ངས་དེ་ཤོག་གུ་དེ་ནང་ལ། སྒོམ་རྒྱག་དགོས་པའི་རྒྱུ་མཚན་དེ་ལ། སྟོན་པས་མདོ་ཚིགས་སུ་བཅད་པ་ལས། ཆོས་ལ་གནས་ཤིང་ཆོས་ལ་དགའ། ཆོས་ལ་རྗེས་སུ་སེམས་བྱེད་པ། དགེ་སློང་ཆོས་ནི་རྗེས་དྲན་པ། དམ་པའི་ཆོས་ལས་ཉམས་མི་འགྱུར་གསུངས་རེད། དངོས་གནས་རེད། ཆོས་ཉམས་ལེན་བྱེད་ནས་འགྲོ་ད། དེ་ཡི་བླ་མ་དཀོན་མཆོག་གི་བྱིན་རླབས་འདྲ་བོ་གཅིག་གིས་སེམས་ལ་ཡིན་ན་ཡང་ཆོས་ཉམས་ལེན་བྱེད་མཁན་ག་ས། ཉམས་ལེན་ངོ་སྤྲོད་བྱེད་མཁན་བླ་མ་ཡག་པོ་ཅིག་རྩ་ནས་རྒྱུས་ཡོད་ཡོད་མཁན་བླ་མ་ཅིག་རྩ་ནས་ཉམས་ལེན་བྱེད་སྟངས་ཀྱི་ཆ་ཚང་ཁྲིད། སོ་སོས་ཉམས་ལེན་བྱེད་ཡོང་དུས་བྱིན་རླབས་འཇུག་པ་མ་ཟད་སེམས་ཀྱི་ནང་ལ་ངེས་ཤེས་མི་འདྲ་བ་སྐྱེ་ཡ་འདུག་བ། དེ་སྐྱེས་ཚར་དུས་ཙམ་པ་ཨ་ནི་དུས་རྟག་པར་སེམས་ཀྱི་ནང་ལ་ཆོས་ཀྱི་བྲོ་བ་དང་ཤུགས་མེ་དྲོད་འདྲ་བོ་དེ་ཆོས་ཀྱི་དྲོད་ཟེར་གི་རེད། དེ་བསྡད་བསྡད་ཀྱི་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཆོས་ལས་དམ་པའི་ཆོས་ལས་ཉམས་མི་འགྱུར་ཟེར་དངོས་གནས་རེད། ཁོ་དངོས་གནས་དྲང་གནས་ཐོས་བསམ་ཙམ་མ་ཡིན་པ་ཉམས་ལེན་བྱས་ནས་ཨུ་ཚུགས་རྒྱག་ནས་འགྲོ་མཁན་དེ་ཉམས་ལེན་གྱི་བྱིན་རླབས་དེ་གིས་སོ་སོ་རང་ཉིད་དམ་པའི་ཆོས་ནས་ཁྱོན་ནས་ཉམས་ཀྱི་མི་འདུག་བ། ཆོས་ལ་དད་པ་གཅིག་པོ་མ་ཡིན་པའི་ཆོས་ཀྱི་ཉམས་ལེན་དེ་མུ་མཐུད་ནས་གནས་ཐུབ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཕན་ཐོགས་གཅིག་སྒོམ་ཉམས་ལེན་བྱས་ན་དེ་འདྲ་ཡོང་གི་རེད། བཅོམ་ལྡན་འདས་རང་གིས་གསུངས་རེད། གཞན་ཡང་། མགོ་བོ་འདབ་མའི་ཉན་ཐོས་རྣམས། ལེགས་པར་རབ་སད་རྟག་ཏུ་སད། དེ་རྣམས་ཉིན་དང་མཚན་མོ་ཡང་། སྒོམ་ལ་རྒྱུན་དུ་ཡིད་དགའ་བྱེད་གསུངས་འདུག་བ། བྱས་ཙང་དགེ་སྦྱོང་མགོ་བོ་འདབ་མ་སྟོན་པའི་གི་དགེ་ཕྲུག་ཚོ་གིས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ནས་ལྷག་པར་དུ་སྒོམ་དེ་ཉིན་དང་མཚན་ལ་ཡིན་ག་འདྲ་ཅིག་ལ་ཡིན་ན་ཡང་སྒོམ་རྒྱག་ཡ་ལ་དགའ་པོ་བྱེད་དགོས་རེད། འོ་དེ་གསུངས་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཧ་ལས་པའི་གི་ད་ཕན་ཐོགས་ཡོད་པ་འདི་གསལ་པོ་རེད། ད་དེ་ནས་རྗེ་བཙུན་མི་ལས་ཀྱིས། རྗེ་མི་ལས། ཉོན་མོངས་གཉེན་པོས་མི་ནོན་པའི། ཁ་ཞེ་སྐམ་པོ་སྟོང་ཕྲག་ཡིན། དེ་འདྲ་གསུངས་འདུག་བ། སོ་སོའི་སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དེ་འདྲའི་གི་བའི་སེམས་བྱུང་ད་ལྟ་ང་རང་ཚོ་ཅིག་ག་ཚོད་རེད། སེམས་ཁམས་ནང་པའི་སེམས་ཁམས་རིག་པ་ནས་གསུངས་པའི་ཨ་ནི་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པའི་ཉོན་མོངས་ཀྱི་རིགས་འདི་ཚོ་བྲལ་ཏེ། སྔ་མ་ཆོས་ལ་ཐོས་བསམ་སྒོམ་གསུམ་མ་བྱས་གོང་ལ་གང་ཡོད་པ་ད་ག་རང་ཨ་ནི་རྦད་འགྱུར་བ་རྒྱུན་ནས་མེད་པ་ཅིག་བཞག་ནས། དེ་ནས་ཆོས་ལ་ཐོས་བསམ་བྱས་ནས་དེ་ནས་ང་ཅིག་རབ་འབྱམས་པ་ཐོན་སོང་། ད་ཅིག་ག་ཚོད་རེད། དགེ་བཤེས་ཐོན་སོང་། མཁན་པོ་ཐོན་སོང་། ད་ཅིག་པའི་གོ་གནས་ཀྱི་ཐོག་ནས་ཆ་བཞག་ད་ང་བས་ཡ་གི་ཅིག་ཅིག་ཆགས་སོང་། དེ་འདྲས་སླེབས་པ་ཡིན་ན་ཡང་ཨ་ནི་ཕན་ཐོགས་ཡོད་མ་རེད་གསུང་གི་འདུག་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ་ཆོས་གང་ཨ་ནི་ཁ་ནས་བཤད་ཡ་ཚང་མ་སྟོང་པ་སྟོང་རྐྱང་རེད། སྙིང་པོ་ཡོད་མ་རེད་གསུང་གི་འདུག་བ་དེ། ཉོན་མོངས་གཉེན་པོས་མི་ནོན་པའི། ཁ་ཞེ་སྐམ་པོ་སྟོང་ཕྲག་ཡིན་གསུངས་རེད། སྟོང་པ་སྟོང་རྐྱང་རེད་ལབ་རེད། དོན་གྱི་སྙིང་པོ་ཡོད་མ་རེད་གསུངས་རེད། ད་དེ་ནས་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱིས་ག་འདྲ་གསུངས་འདུག་ད་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱིས། བཀའ་སྡེ་སྣོད་མཁྱེན་རྒྱ་ཆེ་ན་ཡང་ཟེར་ནས། བཀའ་སྡེ་སྣོད་ལ་ཡ་ཨ་ནི་བའི་ཐོས་བསམ་བྱས་ནས་བའི་མཁས་པ་རེད་ཟེར་ནས། ཁོང་བའི་མཁས་པ་ཆེན་པོ་རེད་ཟེར་ལབ་པ་ཡིན་ན་ཡང་། མཁྱེན་རྒྱ་ཆེ་ན་ཡང་། དོན་ཤེས་ནས་ཉམས་སུ་མ་བླངས་ན། དོན་དག་ཆོས་ཀྱི་དོན་དག་དེ་ཤེས་ནས་ཉམས་ལེན་བྱེད་དགོས་རེད། དེ་ཉམས་ལེན་མ་བྱས་ན། ཁ་བཤད་པ་མཁས་ཀྱང་ནེ་ཙོ་འདྲ་ཟེར་ག་འདྲ་ཡང་གསུངས་འདུག་ཁ་ནས་པའི་ཆོས་བཤད་ཡ་མཁས་པོ་ཡོད་ན་ཡང་ནེ་ཙོ་གིས་ལབ་པ་ནང་བཞིན་རེད་ཟེར། ནེ་ཙོ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཁོས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་ཅིག་འདུག་བ། དེ་བཟོ་འདྲ་ཅིག་རེད་གསུངས་རེད། ཁ་བཤད་པ་མཁས་ཀྱང་ནེ་ཙོ་འདྲ་ཟེར། ད་འདི་ལས་གཞན་རང་ཚར་བསྡད་འདུག་ཕྱི་དུས་སུ་ཆོས་མིན་འབྱུང་ཉེན་ཡོད། ཆོས་མིན་པ་ཟེར་ཡ་དེ་ག་རེ་ཟེར། དཔེར་ན་ཟེར། ཁྱེད་རང་ཚོ་ང་ལ་ཅིག་བལྟས་དང་། ཁ་ལག་ཁ་ཤས་རྐང་བཙུགས་ནས་བྲོ་བ་ཡག་པོ་ཡོང་ཡག་གི་དོན་དག་ལ་ཨ་ནི་ཅིག་གིས་བཟོ་གི་འདུག་བ། ད་འདི་བས་ཁྱེད་རང་གིས་འདི་ལ་བྲོ་བ་ཞུ་བ་རེད། ག་ལེ་ག་ལེ་ཁ་ནང་བཅུག་ཨ་ནི་མུར་ལྕེ་གིས་བལྡག་འདུག་བྱས་ནས་བྲོ་བ་དེ་བཏོན་ཟེར་ལབ་ན། ཨ་ནི་ཁ་ནང་ལ་བཞག་ནས་ག་ལེ་མོ་ད་ནི་ཁོ་བྲོ་བ་ཞེ་པོ་ཅིག་མྱོང་ཡ་ཡོད་རེད་བ། དེ་འདྲའི་གི་བྲོ་བ་ཡོད་པའི་ཁ་ལག་འདྲ་པོ་དེ་འདྲས་དེ་ ཨོ། ཁ་ནང་ལ་འདུག་བླུགས་པ་དང་མུར་རོ་བཅས་ཀྱི་ཨེ་འདྲས་བདག་མ་བྱེད་པ་བྱས། མིད་པ་བཏང་བཞག་ན་བྲོ་བ་དེ་མྱང་ལོང་ཁོ་རང་ཡོད་མ་རེད། མ་ཕྱིན་ཚར། ད་དུང་དཔེ་གལ་ཏེ་བྲོ་བ་ཞུགས་ཡོད་མཁན་ཅིག་མིད་པ་ནང་ལ་ཕྱིན། ལྕེ་ཡིས་མ་བལྡགས་པ་བྱས། མ་མུར་བ་བྱས། མིད་པ་ནང་ཕྱིན་ན་ལྕེ་གིས་ལམ་སང་ཝེ་འདི་འདི་འདྲ་ཅིག་མ་རེད། ག་ལེ་ཟ་དགོས་རེད། བྲོ་བ་ཞུགས་ལབ་དུས་འགྱོད་པ་སྐྱེ་གི་འདུག་བ། ཡ། བྱ་ག་ཡ་ཡོང་ཡ་ཡོད་མ་རེད་ད། རེད་བ། ད་ཁ་མར་བཏང་ཚར་བ། འོ་དེ་ནང་བཞིན། ཆོས་ཟེར་མཁན་དེ་ལ་ཐོས་བསམ་གྱིས་ཤེས་ཚར་བའི་གཞུག་གུ་དེ་ལ་ལྷོད་ལྷོད་བྱས་ནས་སེམས་སྐྱིད་པོའི་ངང་ནས་སྒོམ་ཉམས་ལེན་བྱེད་ད་བྲོ་བ་དེ་ཆེ་རུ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 ་བྲོ་བ་ཞེ་པོ་ཅིག་མྱང་ཡ་ཡོད་རེད། ཆོས་ལ་ཡ་དུ་སྒོམ་ཉམས་ལེན་བྱས་ནས་ལྷོད་ལྷོད་བྱས་ནས་སྒོམ་ཉམས་ལེན་བྱས་ནས་བསམ་བློ་བཏང་ནས་བྲོ་བ་དེ་མ་མྱངས་པ་བྱས། ཨ་ནི་ཐོས་བསམ་བྱས། སྒོམ་ཉམས་ལེན་མ་བྱས་པ་ཡིན་ན་ཨ་ནི་ཤི་དུས་ག་རེ་ཆགས་རེད། ད་ལྟ་བར་དུ་སྦྱངས་བཞག་གི་ཆོས་དེ་ཚང་མ་སྨིག་རྒྱུ་བཏང་བ་ནང་བཞིན་རེད་ལ། ད་གིན་ནང་བཞིན་བྲོ་བ་མ་མྱངས་གོང་ནས་མར་ཕྱིན་ཚར་རེད། ཡང་སྐྱེ་བ་མཇུག་མ་ཡང་གཞི་ནས་ཀ་ཁ་སྦྱང་དགོས་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་འདི་འདྲ་ད་ཁྱོན་ནས་འདི་འདྲས་ཆགས་འགྲོ་གི་རེད་ལབ་པ་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས། ཨོ། ད་འདི་རེད། ཁ་བཤད་པ་མཁས་ཀྱང་ནེ་ཙོ་འདྲ། འཆི་དུས་སུ་ཆོས་མི་མ་རྒྱུག་མི་ཐ་མི་སྨིག་རྒྱུ་ནང་ལ་བཏང་པ་ཧ་གོ་སོང་ང་། ཆོས་མེད་འཇུ་ཉེན་ཡོད་ཅེས་གསུངས་པ་ལྟར་ཡིན། དེས་ན་སྒོམ་ཉམས་ལེན་དབུ་འཛུགས་ད་འདི་རེད། ད་འདི་བར་དུ་ངས་ལུང་འདི་དྲངས་ནས་ད་ངས་ཡང་ད་ཅིག་གིས་ད་ཚང་མ་ལ་ཡང་འབོད་སྐུལ་ཞུ་ཡ་ཅིག་དང་ལྷག་པར་དུ་ད་ང་ལ་ཡང་བློ་གཏོད་ཡིད་ཆེས་བྱེད་མཁན་ད་གང་ལ་གང་འཚམ་ཅིག་ཡོད་རེད། སྙིང་རྗེ། རྟག་པར་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོ་ཅིག་བླ་སློབ་ཀྱི་འབྲེལ་བ་བཞག་མཁན་འདི་ཚོ་གྲས་དེ་ལ་ང་རང་གི་རྟག་པ་ད་ད་ལྟ་མི་ཚེ་འདི་ལ་ཨ་ནི་མ་ཤི་གོང་ནས་གང་ཐུབ་ཅི་ཐུབ་ཀྱིས་ཁྱེད་རྣམ་པ་ལ་ཕན་ཐོགས་བྱེད་ཡ་དང་། ཏོག་ཙམ་ཁྱེད་རང་ཚོའི་རྒྱུད་ལ་ལུང་རྟོགས་ཀྱི་ཡོན་ཏན་གྱི་སྐྱེ་བ་མཇུག་མ་ངན་སོང་ལ་མ་སྐྱེ་བ་ཅིག་མ་མཐའ་ཡིན་པས། ག་རེ་ཟེར་དེ། བླ་མ་མ་བསྟེན་པ་དགའ། བླ་མ་བསྟེན་ན་སློབ་མ་དམྱལ་བར་མི་གཏོང་བ་དགའ་གསུངས་རེད་བ། བྱས་ཙང་ཀ་དེ་ཡིན་དུས། སློབ་མའི་ངོས་ནས་བླ་མ་གང་བྱུང་མང་བྱུང་བསྟེན་ཡ་ཡོད་མ་རེད། ད། སློབ་མའི་ངོས་ནས་བླ་མ་གང་བྱུང་མང་བྱུང་བསྟེན་ཡ་ཡོད་མ་རེད། བླ་མས་ཀྱང་ཁྱོད་ངེད་ཀྱི་སློབ་མ་ཡིན་ཟེར་ནས་གང་བྱུང་མང་བྱུང་ཉར་ཡ་ཡོད་མ་རེད། ད་བླ་མ་དང་སློབ་མ་གཉིས་འབྲེལ་བ་ཅིག་བཞག་ཚར་བའི་གཞུག་གུ་དེ་ལ། བླ་མའི་གི་དམིགས་ཡུལ་གཙོ་བོ་ད་སློབ་མ་དེ་སངས་རྒྱས་ཀྱི་ས་ལ་ཁྲིད་ཡ་རེད་དེ། དེ་ལམ་སང་ཅིག་ཡོང་གི་མེད་ཙང་སྔོན་ལ་དམིགས་ཡུལ་དང་པོ་ག་རེ་སྒྲུབ་དགོས་རེད། དགོས་པ་དང་པོ་དེ་སློབ་མ་དེ་ལ་ཡ་ཆོས་བཤད་ནས་སྡིག་པ་སྤོང་དགེ་སྒྲུབ་ཀྱི་ཨ་ནི་ལས་འབྲས་ཀྱི་ཉམས་ལེན་ལ་ཡ་བཅུག་ནས། སྐྱེ་བ་མཇུག་མ་མ་མཐའ་ཡིན་པས་ངན་སོང་ལ་མ་སྐྱེ་བ་བཟོ་དགོས་རེད། ད་ངས་དགེ་ཕྲུག་འདི་ཚོ་ལ་ཆོས་བཤད་ནས་དགེ་ཕྲུག་འདི་གིས་འདི་ང་རང་ངོས་ནས་དགེ་ཕྲུག་འདི་གིས་འདི་ངན་སོང་ལ་སྐྱེ་གི་མ་སྐྱེ་ཡག་གི་ཆོས་ངས་བཤད་བཞག་ཡོད་ཟེར་ཅིག་གདེང་ཚོད་དགོས་རེད། ད་སློབ་མའི་ངོས་ནས་ཡིན་ན་ཡང་ད་བླ་མས་ང་ལ་ཡ་སངས་རྒྱས་ཀྱི་ས་ལ་ཁྲིད་ཡག་གི་ཆོས་ད་ཡིན་ད་ཡིན། མ་མཐའ་ཡིན་པས་ངན་སོང་ལ་མ་སྐྱེ་ཡག་གི་གདེང་ཚོད་ཡོད་པའི་ཆོས་འདི་འདྲ་ཅིག་ད་གསུངས་ནས་ང་རང་གིས་བྱེད་ཐུབ་ཡག་ཅིག་འདུག་ཟེར་ནས་བྱས་ནས། མ་མཐའ་ཡིན་པས། ངས་བླ་མ་འདི་བསྟེན་ནས་ང་ངན་སོང་ལ་སྐྱེས་མ་སོང་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་ད། བྱས་ཙང་བླ་མའི་ལས་འགན་སྒྲུབ། སློབ་མའི་ལས་འགན་སྒྲུབ་བྱས། ཡིན་ན་ཡང་བླ་སློབ་གཉིས་ཀ་གི་ལས་འགན་སོ་སོ་སོ་བྱེད་དགོས་ཡ་དེ་མ་འགྲུབ་ན་ཨ་ནི་བྱེད་ཡ་ཡོད་མ་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བླ་མ་མ་བྱེད་པ་དགའ། བླ་མ་བྱས་ན་སློབ་མ་དམྱལ་བར་མི་གཏོང་བ་དགའ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཚིག་འདི་ནུས་པ་ཆེན་པོ་རེད། བྱས་ཙང་ང་རང་གིས་དེ་སྨོན་ལམ་རྒྱག་གི་ཡོད་ལ་ཤུགས་འདི་རྒྱབ་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ད་རེས་ངས་ལབ་པ་ནང་བཞིན་བཤེས་གཉེན་བསྟེན་ཚུལ་ནས་ཉམས་ལེན་བྱེད་འགོ་ཅིག་བཙུགས་ད། ཉམས་ལེན་མུ་མཐུད་ནས་མཐའ་མ་གྲོངས་ཁ་ལ་མོ་བར་དུ་རྒྱུན་བསྲིང་ཐུབ་ན་ངན་སོང་ལ་སྐྱེ་མ་སྐྱེ་བ་ཐག་ཆོད་རེད་ད། སྐྱེ་གི་མ་རེད། མ་མཐའ་ཡིན་པས་རེད་ད། མ་མཐའ་ཡིན་པས། འོ་དེ་འདི་སྒང་ལ་རྟོགས་པ་གཞན་སྐྱེས་ན་ད་ཡག་ཤོས་རེད་བ། ལའང་འོ་ད་དེ་ཡིན་དུས་འོ་དེ་ཅིག་ཐུགས་ལ་བཞག་བདེ་འདུག་བ། དེ་རེད། བྱས་ཙང་ད་དེས་ན་སྒོམ་ཉམས་ལེན་དབུ་འཛུགས་དགོས་ཤིང་ཟེར་བ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་སྒོམ་ཉམས་ལེན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་མ་བསྡད་ཨ། ད་བྱེད་ཡ་འགོ་བཙུགས་དགོས་རེད་ཟེར། ད་བྱེད་ཡ་དེ་འགོ་བཙུགས་དགོས། སྒོམ་ཉམས་ལེན་དབུ་འཛུགས་དགོས་ཤིང་། དེ་ཡང་བཤེས་གཉེན་བསྟེན་ཚུལ་གྱི་ས་བཅད་སྐྱོང་ཚུལ་དངོས་ཀྱི་སྐབས་འདི་ནས་བཟུང་དབུ་འཛུགས་པར་བྱའོ་ཞེས་སྙན་བསྐུལ་ལོ། སྙན་བསྐུལ་ལོ་ཟེར་ཏེ་རེ་སྐུལ་ཞུ་གི་ཡོད་ལབ་དགོས་ད། རེད་སོང་བ། ད་གང་ལྟར། འདི་ནས་བཟུང་སྟེ་བཤེས་གཉེན་བསྟེན་ཚུལ་གྱི་ས་བཅད་འདི་ནས་ད་སྒོམ་རྒྱག་ཡ་ཅིག་འགོ་ཚུགས་དགོས་རེད། འོ་ད་འདི་ཞུ་གི་ཡོད། འོ་ད་འདི་རྣམ་པ་ཚོ་ཚང་མའི་ཐུགས་ལ་ཡ་ངེས་རོགས་གནང་། གལ་ཆེན་ཐེ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བྱས་ནས་ཞུས་པ་ཡིན།